གུས་པ་ངན་པ་ཡིན། དེ་རིང་ངེད་ཀྱི་མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་ན་ཡང་འདྲ། བོད་མི་རིགས་ཀྱིས་བོད་རྒྱལ་ཁབ་ལ་ཡ་རྒྱལ་ཞེན། མི་རིགས་ཀྱི་ལ་རྒྱ་ཚུལ་གཞན་པ་ཞིག་བཏང་ན། འདི་འདྲའི་གི་ཨ་ནི་ཐོག་ལ་ཡ་སྐད་ཆ་ཕྲན་བུ་ཅིག་ཞུ་འདོད་བྱུང་སོང་། སྤྱིར་བཏང་དེང་སང་འཛམ་གླིང་འདིའི་ནང་ལོགས་ལ་ཡ། གོ་ལ་གཅིག་གྱུར་གྱི་བསམ་བློ་དེ་དར་བསྡད་པའི་སྐབས་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གོ་ལ་གཅིག་གྱུར་གྱི་བསམ་བློ་དེ་དང་། ཨ་ནི་གཅིག་རྒྱལ་ཞེན་རིང་ལུགས་པ་གཉིས་ཀ་གཅིག་ལྡོག་ཕྱོགས་འདྲ་བོ་གཅིག་ལ་ཡ་ངོས་འཛིན་ཞུས་བསྡད་པའི་སྐབས་གཅིག་ལ་རེད། བོད་མི་རིགས་ཀྱི་ད་ལྟའི་གི་གནས་སྐབས་འདི་ལ་ཡ། ཨ་ནི་ང་ཚོ་གནས་སྟངས་ག་འདྲ་ཞིག་ཐོག་ལ་ཡ་འགྲོ་དགོས་ཡོད་མེད། འགྲོ་ན་ཡག་ག་ཡོད་མེད་སོ་སོའི་སྒེར་གྱི་བསམ་ཚུལ། འདི་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡ་མེད། ད་སོ་སོའི་ངོས་ནས་དེ་འདྲ་ཅིག་མཐོང་གི་འདུག་ཟེར་ཡ་ཅིག་བསམ་ཚུལ་ཕྲན་བུ་ཅིག་ཞུས་ན། གནད་འགག་དེ་ཅིག་འདུག་བསམ་པ་འདྲ་བོ་ཅིག་དྲན་སོང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ད་བོད་རྒྱལ་ཁབ་ཆེན་པོ་འདི་གི་ལོ་རྒྱུས་རང་བཞིན་གྱི་ནང་ལོགས་ལ་ཡ་བོད་བཙན་པོའི་རྒྱལ་རབས་སྐབས་གཙོ་བོ་གྱུར་པའི་གི་ཨ་ནི། བོད་མི་རིགས་བོད་རྒྱལ་ཁབ་ཆེན་པོའི་ཆབ་འབངས་ཀྱི་མི་ད་མི་མང་དེ་གི་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཡ་བཅངས་པའི་གི་བརྩེ་བ་ཟེར་ན་ཡང་འདྲ། ལྷག་བསམ་ཟེར་ན་ཡང་འདྲ། ཨ་ནི་མི་རིགས་ཀྱི་ལྟ་བ་ཟེར་ན་ཡང་འདྲ། ཨ་ནི་ང་ཚོ་ལྷག་པར་ཚིག་གཞན་པ་ཅིག་བེད་སྤྱོད་གཏོང་པ་ཡིན་ན། བོད་རྒྱལ་ཁབ་ཆེན་པོ་གི་རྒྱལ་ཞེན། མི་དེ་ལ་རྒྱ་ཅན་རེད། ལ་རྒྱ་ཡོད་མཁན། དེ་འདྲའི་གི་ཨ་ནི་ཐོག་ལ་ཡ་ཧ་ལས་པ་དང་ཧོན་འཐོར་དགོས་ཡ་གི་ལོ་རྒྱུས་ནང་ལོགས་ལ་ཡ་ཡོད་བསྡད་པ་ཅིག་རེད། ད་ལྷག་དོན་བོད་རྒྱལ་ཁབ་ཆེན་པོ་འདི་ཀྲུང་གོ་རྒྱལ་ཁབ་ཀྱི་འོག་ལ་ཡ་ཤོར་བྱས་ནས་རྒྱ་ནག་དམར་པོ་ཟ་བྱས་ནས་ཤི་གསོན་ཁྲག་གི་འཁོར་ལོ་བསྐོར་ནས། ཨ་ནི་བསྐོར་བའི་གི་རྗེས་ལ་ཡ་ཟེར་བ་རེད་བ། ད་བོད་རྒྱལ་ཁབ་ཆེན་པོ་དེ་ཡོངས་སུ་ཤོར་བྱས་ནས་རྒྱ་ནག་དམར་པོའི་ལག་ལ་ཤོར་བའི་གི་རྗེས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ད་ལྟའི་གི་དུས་རབས་འདིའི་མི་རབས་འདིའི་སྐབས་ལ་ཡིན་ན་ཡང་ཡ་རྒྱལ་ཁབ་དང་མི་རིགས་འདིའི་དོན་དག་ལ་བློས་གཏོང་བའི་གི་རྒྱལ་ཞེན་ཅན། རྒྱལ་ཁབ་ལ་ཞེན་ཁོག་ཅན། ལྷག་བསམ་ཅན། བརྩེ་བ་ཅན། བོད་རྒྱལ་ཁབ་དང་མི་རིགས་འདི་བཏང་པ་ཡིན་ན་འགྲིག་གི་མི་འདུག་ཟེར། འདི་ཡིན་གཅིག་མིན་གཅིག་གནས་དགོས་ཀྱི་འདུག་ཟེར། འདིའི་དོན་དག་ལ་ཡ་མ་འོངས་པ་ཡིན་ན་ཡང་རེད། འདས་ཟིན་པའི་ནང་ལོགས་ལ་ཡ་ཅིག་ཚེ་སྲོག་བརྒྱ་ཕྲག་མང་པོ་ཁྲི་ཕྲག་མང་པོ་གི་འགྲོ་སོང་གཏོང་བྱས་ནས་རྒྱལ་ཁབ་དང་མི་རིགས་འདིའི་དོན་དག་ལ་ཡ་དཔའ་བོ་ཇི་སྙེད་ཅིག་བྱུང་ཡོད་རེད། ལྷག་པར་དུ་སྤྱི་ལོ་1949དང་59འི་བརྒྱུད་རིམ་འདི་ནང་ལོགས་ལ་ཡ་རྒྱ་ནག་དམར་པོས་ང་ཚོ་གདུག་རྩུབ་བཏང་བྱས་ནས་རྒྱ་ནག་དམར་པོས་དམར་གསོད་བྱས་བཞག་ཆོག་མུག་གསོད་བྱས་བཞག་ཆོག་ཀྲུང་གོ་རྒྱ་དམར་གྱི་འོག་ལ་ཡ་ད་ང་ཚོ་མི་རིགས་འདི་གི་གཅིག་མྱོང་བཞག་དུས་ཙམ་པ་ལ་ཡ་གཅིག་བསད་བཞག་དུས་ཙམ་པ་ལ་ཡ་ད་ང་ཚོ་དངོས་གནས་དྲང་གནས་བསམ་བློ་གཏོང་པ་ཡིན་ན་ལུས་ཀྱི་བ་སྤུ་གཡོ་ཡ་གཅིག་དང་ནི། ད་སྨྲ་བསམ་བརྗོད་མེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཨ་ནི་གདུག་རྩུབ་དང་རྩུབ་སྤྱོད་ཞིག་མནར་གཅོད་དེའི་འོག་ནས་ཞེན་པ་མེད་པའི་ཐོག་ནས་མུ་མཐུད་དེ་ནས་ཨ་ནི་ང་ཚོའི་མི་རིགས་དེ་གི་ཞུམ་མེད་སྙིང་སྟོབས་ཀྱི་ཐོག་ནས་མུ་མཐུད་བྱས་ནས་བོད་རྒྱལ་ཁབ་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱས་ནས་ད་ལྟ་བར་དུ་གཞིས་བྱེས་གཉིས་ནང་ལ་ཡ་གནས་བསྡད་པ་ཅིག་རེད། ལྷག་པར་དུ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཕྱག་བཞེས་ཆེན་པོའི་གི་ཐོག་ནས་ད་ངས་ཞུ་མ་དགོས་པ་འདྲ་ཞིག་རེད་པ། ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་འདིའི་དོན་དག་ལ་ཡ་བློས་གཏོང་བྱ་ཚུལ་དེ། ད་ང་ཚོ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཨ་ནི་ཅིག་རྡོ་རིང་གི་ཐོག་ལ་ཡ་གནས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ཆ་བཞག་པ་ཡིན་ན་ད་ག་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཐུགས་ཁུར་ཆེ་བཞེས་བྱས་བྱས་ནས། ཨ་ནི་དངོས་གནས་དྲང་གནས་སྐུ་སྲོག་ཡང་ཅིག་བློས་གཏོང་བྱས་ནས། རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་དེའི་འོག་ནས་སྐུ་ལུས་བསྐྱོན་བཞག་ཆོག་དེ་ད་དངོས་གནས་ང་ཚོ་གཅིག་བོད་མི་རིགས་རྩམ་པ་ཟ་མཁན་ཅིག་གི་སེམས་ནང་ལོགས་ལ་ཡ་སྐར་ཆ་གཅིག་ཡིན་ན་བརྗེད་མ་ཐུབ་ཡ་ཅིག་གནད་དོན་གྱི་ཐོག་ལ་ཡ་དགོངས་པ་བཞེས་ཡོད་རེད། དེ་ཙམ་མ་ཟད་པའི་མི་མང་དཀྱུས་མའི་ནང་ལོགས་ཆ་བཞག་པ་ཡིན་ན་ཡང་ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འགོ་བཙུགས་བྱས་ནས་བོད་ནང་ལོགས་ལ་ཡ་དཔའ་བོ་བཀྲ་བྷེ་གཙོས་པའི་གི་དེ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས་འདི་གནས་ཡག་གི་དོན་དག་ལ་ཡ། རྒྱལ་ཁབ་དང་མི་རིགས་འདི་མུ་མཐུད་དུ་མ་གནས་པ་ཡིན་ན། གནད་འགག་མང་པོ་ཅིག་གི་ཐོག་ནས། རྒྱབ་ལྗོངས་མང་པོ་ཅིག་གི་ཐོག་ནས་འགྲིག་གི་མེད་པ་དེ་དགོངས་བྱས་ནས། ཞུམ་མེད་ཀྱི་སྙིང་སྟོབས་དེ་འདྲ་ཅིག་གི་ཐོག་ནས། ལྷག་བསམ་ཟོལ་མེད་ཀྱི་ཐོག་ནས། བློས་གཏོང་ཆེན་པོའི་ཐོག་ནས། སོ་སོའི་གི་སྐུ་གཟུགས་ལ་ཡ་ནི་མེ་བརྒྱབ་བྱས་ནས་འཛམ་གླིང་གི་ནང་ལོགས་ལ་ཡ་ད་ལོ་རྒྱུས་རང་བཞིན་གྱི་སྙན་ཐོ། ལོ་རྒྱུས་རང་བཞིན་གྱི་ཨ་ནི་རྡོ་རིང་ཟེར་ན་ལོ་རྒྱུས་བསྐྲུན་ཡོད་རེད། དེ་འདྲའི་གི་སྐབས་གཅིག་ལ་ཡ་ང་ཚོའི་བོད་མི་རིགས་ཀྱི་རྒྱལ་ཁབ་འདི་གི་གཅིག་མངའ་ཁོངས་ཀྱི་མི་རིགས་འདི་གི་དེ་གི་ཡོངས་སུ་རྫོགས་པ་ལ་དེ་འདྲའི་གི་སེམས་ཤུགས་དང་དེ་འདྲའི་གི་ལྷག་བསམ། དེ་འདྲའི་གི་བློས་གཏོང་། དེ་འདྲའི་གི་ལ་རྒྱ་ཞེན་ཁོག་དེ་འདྲའི་གི་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ། དེའི་གི་མི་འབོར་ཡོངས་སུ་རྫོགས་པ་དེ་ལ་ཡ་དེ་འདྲའི་གི་ལྷག་བསམ་དང་སེམས་ཤུགས་ཡོད་རེད་པས་ཟེར་ན། ད་སྤྱི་ཡོངས་ཀྱི་ཨ་ནི་ཅིག་ཆོས་ཉིད་འདྲ་བོ་ཅིག་ཡིན་གྱི་རེད། ད་གང་ལྟར་མེད་པ་ཅིག་རེད། ལྷག་དོན་ད་ལྟའི་གི་སྐབས་ལ་ཡ། ད་ལྟའི་གི་སྐབས་ལ་ཡ། ཨ་ནི་ང་ཚོ་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ངོ་བོ་དེ་བཙན་བྱོལ་ནང་ལོགས་ནས་ཉམས་ཆག་འགྲོ་གི་ཡོད་པ་དང་། བོད་ནང་ལོགས་ཡིན་ན་ཡང་ད་ག་ནང་བཞིན་གྱི་རིམ་པས་ཨ་ནི་ཅིག་ཕྲན་བུ་ཅིག་གི་ད་མར་ཉམས་འགྲོ་བའི་སྐབས་ཅིག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་ཀྱི་ཞེན་ཁོག་བོད་མི་རིགས་ཡིན་བསམ་པའི་གི་སྤོབས་པ་དེ་གི་དེ་ཕྲན་བུ་ཉམས་འགྲོ་གི་ཡོད་པ་ཅིག་ད་མི་མང་པོ་ཅིག་གི་སེམས་འཚབ་ཡོང་བསྡད་པ་ཅིག་གི་སྐབས་ཅིག་ལ་རེད། ད་ལྟ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ང་ཚོ་བོད་མི་རིགས་ཟེར་ཡ་དེ་དགའ་ཞེན་དང་དེ་ལ་ཡ་ཅིག་དུང་བ་དང་དེ་ལ་ཡ་ཅིག་བློས་གཏོང་མ་ཐུབ་ཡ་གི་གནད་དོན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ཅིག་ཚད་མཐོན་པོའི་ཐོག་ནས་ལྟ་སྟངས་གཅིག་དང་ནི་གང་ལྟར་སྤྱི་ཡོངས་ཀྱི་མི་གི་ཨ་ནི་ཅིག་ག་རེ་ཟེར་གཤིས་རྒྱུད་ལ་ཡོད་བསྡད་པའི་གོམས་གཤིས་ཐོག་ལ་ཡོད་བསྡད་པའི་ལྟ་སྟངས་གཉིས་ཐོག་ནས་ང་ཚོ་དེ་འགྲེལ་བཤད་རྒྱབ་ཐུབ་པ་ཅིག་རེད། ད་ཚད་མཐོན་པོའི་གི་ཐོག་ནས་དངོས་གནས་དྲང་གནས་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ནས་བོད་མི་རིགས་ཟེར་དེ་ཡིན་གཅིག་མིན་གཅིག་གནས་དགོས་པ་ཅིག་དང་བོད་རྒྱལ་ཁབ་ཟེར་ཡ་དེ་ཡོད་དགོས་པ་ཅིག་དང་། དེ་ག་རེ་གནད་འགག་ཆགས་ཀྱི་ཡོད་རེད་ཟེར་ན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཆགས་ཡོང་གི་ཡོད་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ག་འདྲ་ཅིག་རེད་ཟེར་ན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་བོད་མི་རིགས་ཙམ་མ་ཡིན་པར། བོད་མི་རིགས་ཙམ་མ་ཡིན་པ། འཛམ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རོ། ད་འཛམ་གླིང་འདི་ལ་ཡ་ཕན་ནུས་གཏོང་ཐུབ་མཁན་གྱི་ཨ་ནི་རིག་གཞུང་བཟང་པོ་ཅིག་རེད་ཤག་ཟེར། འདི་གི་རིག་གཞུང་དེ་གནས་པ་ཡིན་ན་འཛམ་གླིང་སྤྱི་ཡོངས་ལ་ཡ་ཕན་གྱི་འདུག་ཟེར། འདི་གི་རིག་གཞུང་དེ་གནས་པ་ཡིན་ན་ཨ་ནི་ཅིག་མི་རིགས་ཀྱི་ལྟ་བ་ཙམ་བསམ་བློ་མ་བཏང་བའི་ཐོག་ནས་གོ་ལ་གཅིག་གྱུར་གྱི་བསམ་བློ་ཐོག་ལ་ཡ་ཡིན་ན་ཡང་མི་རིགས་འདི་གནས་པ་ཡིན་ན་གོ་ལ་གཅིག་གྱུར་གྱི་དགོངས་བཞེས་གནང་ཐུབ་མཁན་གནང་མཁན་འདི་གི་བསམ་བློ་ནང་ལོགས་ལ་ཡིན་ན་ཡང་བོད་མི་རིགས་ཟེར་ཡ་དེ་གནས་དགོས་ཀྱི་འདུག་ཟེར། བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་གོམས་གཤིས་དང་བོད་མི་རིགས་ཀྱི་ངོ་བོ་དེ་གནས་པ་ཡིན་ན་འཛམ་གླིང་ནང་ལོགས་ཡིན་པ་ཡིན་ན་ཡང་དེའི་གི་ཤུགས་རྐྱེན་གྱི་རྐྱེན་པས་ཀྱི་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་ལོགས་ཡོད་པའི་གི་ད་ཅིག་ཡ་རབས་བཟང་སྤྱོད་དེ་གི་དེ་མཚོན་པའི་གི་ཨ་ནི་བོད་མི་རིགས་ཀྱི་རིག་གཞུང་གི་ད་ནང་ཆོས་མཚོན་པའི་གི་ཨ་ནི་དེ་འདྲའི་མང་པོ་ཅིག་གི་ཐོག་ནས་འཛམ་གླིང་འདི་ལ་ཡ་ཕན་གྱི་འདུག་ཟེར། གོ་ལ་གཅིག་གྱུར་གྱི་བསམ་བློ་གཏོང་མཁན་དེ་གི་གི་ཨ་ནི་བསམ་བློའི་ནང་ལ་ཡིན་ན་ཡང་དེ་ཅིག་ཡོད་པ་གནས་ཐུབ་པ་ཅིག་དང་དེ་འདྲའི་གི་དགོངས་གཞི་ཡོད་པ་ཅིག་གི་ཐོག་ནས་བོད་རྒྱལ་ཁབ་ཟེར་ཡ་དེ་གནས་དགོས་ཡ་ཅིག་ཡོད་དགོས་ཡ་ཅིག་ཨ་ནི་འདི་རྩ་མེད་གཏོང་མ་ཉན་ཡ་ཅིག་འདི་གི་མི་རིགས་དང་འདི་གི་མི་རིགས་འདི་གི་ངོ་བོ་དང་མི་རིགས་འདི་གི་ཁྱད་ཆོས་དེ་གི་དེ་དངོས་གནས་དྲང་གནས་མ་འདྲ་བ་ཅིག་འདུག་དེ་གནས་དགོས་འདུག་ཟེར་བའི་ཐོག་ནས་དེ་ནི་དགོངས་གཞི་གནང་ཡ་ཅིག་ཡོད་རེད། ད་ང་དང་ང་ལྟ་བུ་གི་དེ་ནི་གོ་ལ་གཅིག་གྱུར་གྱི་བསམ་བློ་གཏོང་མ་ཐུབ་མཁན། ང་དང་ང་ལྟ་བུ་གི་དེ་ནི་སོ་སོའི་གི་དེ་ནི་ཨ་མྱེས་ཡང་མྱེས་ཕ་མ་མི་རྒྱུད་དེ་གི་དེ་གནས་སྟངས་ག་འདྲ་ཅིག་གི་ཐོག་ནས་ཤི་ཡོད་མེད། གནས་སྟངས་ག་འདྲ་ཅིག་གི་ཐོག་ལ་ཡ་གནས་ཡོད་མེད། མ་འོངས་པ་ལ་ཡ་སོ་སོའི་མི་རིགས་འདི་ག་འདྲ་ཅིག་གི་ཐོག་ལ་གནས་ས་རེད། ཀྲུང་གོ་རྒྱལ་ཁབ་རྒྱ་དམར་གུང་ཁྲན་ཏང་གིས་བོད་མི་རིགས་དང་ཨ་ནི་ཅིག་ག་རེ་ཟེར་རོ་ད། བོད་མི་རིགས་ཀྱི་ཐོག་ལ་སྲིད་ཇུས་ནག་པོ་བཏིང་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཤི་གསོན་ཁྲག་གི་འཁོར་ལོ་ག་འདྲ་ཅིག་བསྐོར་བཞག་ཟེར། འདི་ཨ་ནི་ཀྲུང་གོ་རྒྱལ་ཁབ་འདི་གི་ཀྲུང་གོ་གུང་ཁྲན་ཏང་གི་ད་གུང་ཁྲན་ཏང་གི་ཨ་ནི་བོད་མི་རིགས་ཟེར་ཡ་དེ་བོད་རྒྱལ་ཁབ་ཟེར་ཡ་དེ་ལ་ཡ་ཐུབ་ཚོད་ག་འདྲ་ཅིག་གཏོང་བཞག་ཟེར། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་མི་ག་ཚོད་ཅིག་བསད་བཞག་ཟེར། མི་ག་ཚོད་ཅིག་ལྟོགས་ཤི་ཐེབས་བཞག་ཟེར། ཨ་ནི་བོད་མི་རིགས་ཀྱི་ཨ་ནི་ཁོར་ཡུག་གི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཡོང་ཁུངས། ད་དཔེར་ན་གཏེར་ཁ་འདྲ་མི་འདྲ་གི་ཐོག་ནས་ ཀྲུང་གོ་རྒྱལ་ཁབ་ཀྱི་བོད་མི་རིགས་ཀྱི་ནང་བོད་རྒྱལ་ཁབ་ཆེན་པོའི་གི་ས་ཁྱོན་འདིའི་ནང་ལོགས་ནས་ཨ་ནི་ཅིག་དངུལ་འབོར་ག་ཚད་ཅིག་ལེན་བཞག་ཟེར། གཏེར་ག་ཚད་ཅིག་ལེན་བཞག་ཟེར། ཌོ་ལར་ཐེར་འབུམ་མང་པོ་གི་སྐད་ཆ་རེད་བ། ཌོ་ལར་ཐེར་འབུམ་མང་པོ་གི་སྐད་ཆ་རེད། ཨ་ནི་ང་ཚོ་རྒྱུ་གི་ཐོག་ནས་དེ་འདྲ་ཅིག་ཤོར་བཞག་ཟེར། སྲོག་གི་ཐོག་ནས་ད་དངོས་གནས་དྲང་གནས་ཚེ་སྲོག་ག་ཚད་ཅིག་འགྲོ་བཞག་ཟེར། དེ་ཡང་ད་ག་ཚོད་སྲོག་འགྲོ་བ་ཙམ་མ་ཡིན་པར་དམར་གསོད་གཏོང་བཞག་ཆོག་གདུག་རྩུབ་གཏོང་བཞག་ཆོག་དཔེ་དེ་བསད་སྟངས་དཔེ་དེ་ཡང་དཔེ་དེ་ནག་ནག་ཏིག་ཏིག་བྱས་ནས་བསད་བཞག་ཆོག་མནར་གཅོད་ཀྱི་ཐོག་ནས་བསད་བཞག་ཆོག་ག་ཚད་ཅིག་འདུག་ཟེར། དེ་གི་བརྒྱུད་རིམ་དེ། དཔལ་འབྱོར་གྱི་ཐོག་ནས་དེ་འདྲ་ཅིག་འདུག་ཟེར། ད་དེ་ཙམ་མ་ཟད་པའི་གི་བོད་མི་རིགས་ཀྱི་མེས་པོ་ཚོའི་ཤུལ་བཞག་གི་གནའ་རྫས། ཅ་ལག་རྙིང་པ། རྒྱ་དམར་གུང་ཁྲན་གྱིས་ག་ཚད་ཅིག་དབོར་བཞག་ཟེར། ག་ཚད་ཅིག་མེད་པ་བཟོས་བཞག་ཟེར། ག་ཚད་ཅིག་དཔེ་དེ་འདི་བྱས་བཞག་ཟེར། མང་པོ་ལྟ་དགོས་མ་རེད། ང་ཚོ་ལོན་ཌོན་ལ་ཡ། དབྱིན་ལན་ལ་ཡ་ཡོད་པའི་གི་ཨ་ནི་ད་ལྟ་འགྲེམས་སྟོན་ཁང་འདི་ནང་ལ་གཅིག་པུ་བལྟས་པ་ཡིན་ན། རྒྱ་ནག་གི་རང་གི་ཨ་ནི་དབྱིན་ལན་ལ་སྤྲད་བཞག་ཆོག་གི་བོད་མི་རིགས་ཀྱི་ཤུལ་བཞག་གི་གནའ་རྫས་ག་ཚད་ཅིག་འདུག་ཟེར། དེང་སང་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་ཅ་ལག་རྙིང་པ་བཙོང་ས་གི་དྲ་ཐོག་གི་ཨ་ནི་ཚོགས་འདུ་ཡིན་ནའང་རེད། གང་ལྟར་ཨོག་ཤན་འདི་འདྲའི་གི་ནང་ལོགས་ལ་ཡ་བོད་རྒྱལ་ཁབ་ཀྱི་གནའ་རྫས་ག་ཚད་ག་འདྲ་ཡོང་གི་འདུག་ཟེར། དེ་ཚོ་གོང་ག་ཚད་བྱེད་ཀྱི་འདུག་ཟེར། དེ་གི་དེ་ཡོངས་སུ་རྫོགས་པ་དེ་སུ་གིས་འཕྲོག་སོང་བ་རེད། སུ་གིས་ལེན་སོང་བ་རེད། ཀྲུང་གོ་གུང་ཁྲན་ཏང་གིས་ཕོག་སོང་བ་རེད། སུ་གིས་སྤྲད་བཞག་པ་མ་རེད། ཀྲུང་གོ་གུང་ཁྲན་ཏང་གིས་གཡོ་སྒྱུ་གི་ཐོག་ནས། གདུག་རྩུབ་ཀྱི་ཐོག་ནས། ངན་ཇུས་ཀྱི་ཐོག་ནས་ཕོག་སོང་ཀྱོག་རེད། དེ་འདྲའི་གི་ཨ་ནི་གདུག་རྩུབ་གཏོང་མཁན་གྱི་ཀྲུང་གོ་གུང་ཁྲན་ཏང་དང་བོད་རྒྱལ་ཁབ་ཆེན་མོ་གི་ཤི་གསོན་གྱི་འབྲེལ་ལམ་དེ་བརྗེད་མ་ཐུབ་ཡ་ཅིག་དང་བརྗེད་མ་རུང་ཡ་ཅིག་དང་། ང་ལྟ་བུ་གང་ཟག་ཅིག་གིས། ང་ལྟ་བུ་གང་ཟག་ཤེས་མེད་ཅིག་གི་སེམས་ནང་ལོགས་ལ་ཡ་ད། དེའི་གི་འཁོན་འཛིན་དང་དེའི་གི་ཞེན་ཁོག་དེ་ད། སྐྱེ་བ་དགུ་ལེན་པ་ཡིན་ན་ཡང་བརྗེད་མ་ཐུབ་ཡ་གི་གནས་སྟངས། སྐྱེ་བ་དགུ་ལེན་པ་ཡིན་ན་ཡང་བརྗེད་མ་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཨ་ནི་གནད་འགག་གཉིས་ཀྱི་ཐོག་ནས། གནད་དོན་གཉིས་ཀྱི་ཐོག་ནས་མང་པོ་ཞུ་མ་དགོས་པའི་ཐོག་ནས། གནད་དོན་གཉིས་ཀྱི་ཐོག་ནས་ཨ་ནི་བོད་མི་རིགས་ལ་ཞེན་ཁོག་དང་ལྷག་བསམ་དང་བརྩེ་བ་དང་བློས་གཏོང་མ་ཐུབ་ཡག་གི་རྒྱལ་ཞེན་དང་དེ་གི་དེ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་། དེ་འདྲའི་གི་ཨ་ནི་བོད་མི་རིགས་ཀྱི་རིག་གཞུང་བཟང་པོ་གོམས་གཤིས་བཟང་པོ་འདི་གི་ཨ་ནི་ཐོག་ལ་ཡ་ག་རེ་ཟེར་རོ་ད། མཁྱེན་རྒྱ་མེད་མཁན། མཁྱེན་རྟོགས་མེད་མཁན། དོ་སྣང་མེད་མཁན། དེའི་ཐོག་ལ་ཡ་ཚད་དང་ལྡན་པའི་ཤེས་ཚད་མེད་མཁན། ཀྲུང་གོ་གུང་ཁྲན་ཏང་ཀྲུང་གོ་རྒྱ་དམར་གྱིས་བོད་ལ་ཡ་གདུག་རྩུབ་དང་སྲིད་ཇུས་བཙོང་བཞག་ཕྱོགས་ཀྱི་མནར་གཅོད་མྱོང་མ་མྱོང་མཁན། སོ་སོའི་གི་ཨ་མའི་ཡང་མེས་ཀྱི་ཨ་ནི་རྦད་དེ་ཚེ་སྲོག་གི་འགྲོ་གྲོན་གཏོང་བཞག་ཕྱོགས་འདིའི་ཐོག་ལ་ཡ་དོ་སྣང་མེད་མཁན། ད་བར་མི་ཡང་མིན་གྱི་ཨ་ནི་ང་ཚོ་མི་རིགས་ཀྱི་མི་ག་རེ་ཟེར་གནས་སྟངས་གཅིག་གི་ཐོག་ནས་ཡོང་གི་རེད། མི་དེ་གི་དེ་གི་རིགས་ལ་ཡ་རྒྱལ་ཞེན་དང་ལྷག་བསམ་དང་རྒྱལ་ཞེན་རིང་ལུགས་དང་མི་རིགས་ཀྱི་ལྟ་བ་དང་བོད་མི་རིགས་ང་བོད་པ་ཡིན་བསམ་པའི་སྤོབས་པ་དང་། ང་བོད་ཡིན་བསམ་པའི་གི་ཞེན་ཁོག་དང་། སོ་སོའི་གི་ཆོས་དང་རིག་གཞུང་ལ་ཡ་དགའ་ཞེན་དང་། དེ་མེད་མཁན་གྱི་ད་རིགས་གཅིག་ཡོང་གི་འདུག་ཟེར། དེ་འདྲའི་གི་རིགས་དེ་ཡོང་བའི་གི་ཨ་ནི་དེ་འདྲའི་གི་རིགས་དེ་མང་རུ་མང་རུ་འགྲོ་བ་ཡིན་ན། ང་ཚོའི་རྒྱལ་ཁབ་དང་མི་རིགས་ལ་ཡ་དེ་ནི་གྱོང་ཆེན་པོ་ཅིག་རག་འགྲོ་གི་འདུག་ཟེར། དེ་འདྲའི་ཡིན་པ་ཡིན་དུས། ངས་གོང་ལ་ཡ་རོབ་ཙམ་ཞུས་པའི་གི་གནད་དོན་གཉིས་ཀྱི་ཐོག་ནས་བསམ་བློ་གཏོང་པ་ཡིན་ན་ཡང་འདི་མུ་མཐུད་དེ་གནས་དགོས་ཡ་གཅིག་དང་། བོད་མི་རིགས་ལ་ཞེན་ཁོག་དང་བོད་མི་རིགས་ལ་ལྷག་བསམ་དང་བོད་མི་རིགས་ལ་བརྩེ་བ་དེ་བརླག་པ་ཡིན་ན། དེ་ནི་སོ་སོ་བོད་མི་གཅིག་གི་ནང་ལོགས་ལ་ཡ་བོད་རྒྱལ་ཁབ་གཅིག་གི་ནང་ལོགས་ལ་ཡ་བོད་མི་རིགས་གཅིག་ངོ་བོ་སྐྱེས་པ་དེ་ད་དཔེ་དེ་ནོར་བ་རེད། འགྱོད་པ་རེད། སོ་སོ་མི་གཅིག་ཡིན་པའི་གི་འགན་དེ་ཡང་མ་འཁུར་བ་རེད། བོད་པ་གཅིག་ཡིན་པའི་འགན་དེ་མ་འཁུར་བ་རེད། སོ་སོ་སྐྱེ་སའི་གི་རྒྱལ་ཁབ་དེ་གི་ཆབ་འབངས་ཀྱི་ཨ་ནི་མི་གཅིག་ཡིན་པའི་གི་འགན་དེ་ཡང་མ་འཁུར་བ་རེད་ད། དེ་འདྲ་ཡིན་པ་ཡིན་དུས་ངེས་པར་དུ་གནས་སྟངས་ག་འདྲ་ཅིག་ཐོག་པ་ཡིན་ན། གནམ་ས་མགོ་ལོག་རྒྱུག་པ་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་འཛམ་གླིང་གི་འགྱུར་ལྡོག་ག་འདྲ་སེ་འགྲོ་བ་ཡིན་ན། བོད་རང་བཙན་རག་པ་ཡིན་ན་མ་རག་པ་ཡིན་ན། བོད་རྒྱ་ཞི་མོལ་གྱི་ཐོག་ནས་བོད་གཞིས་བྱེས་མཉམ་འཛོམས་དབུ་མའི་ལམ་གྱི་ཐོག་ནས་བྱུང་པ་ཡིན་ན་ཡང་མ་བྱུང་པ་ཡིན་ན་ཡང་། ལོ་ག་ཚད་མ་བྱུང་པ་ཡིན་ན་ཡང་། གང་ལྟར་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། བོད་རྒྱལ་ཁབ་ཀྱི་ཆབ་འབངས་ཅིག་ཡིན་པའི་ཆ་ནས། བོད་མི་རིགས་ལ་ཡ་དགའ་ཞེན། བོད་རྒྱལ་ཁབ་ལ་ཡ་དགའ་ཞེན། བོད་མི་རིགས་ཀྱི་ངོ་བོ་དང་དགའ་ཞེན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ་དགའ་ཞེན་དེ་གདུང་བ། དུས་ནམ་ཡང་དུས་ནམ་ཡང་དོར་རང་གི་མ་རེད་ད་ཟེར། དེ་མ་རངས་པའི་རྒྱུ་མཚན། ང་ཚོ་ཤ་ཁྲག་གཅིག་པའི་མི་རིགས་མི་མང་འདི་འདྲའི་གཅིག་གི་ཚེ་སྲོག་གི་འགྲོ་གྲོན་གཏོང་ཚར་རེད་ད་ཟེར། དེ་སུས་ཆེད་དུ་གཏོང་པ་རེད་ཟེར། ང་རང་ཚོ་ཡོངས་སུ་རྫོགས་པ་བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་དོན་དག་གཏོང་པ་རེད་མ་གཞི་ངེད་ཀྱི་དོན་དག་གཏོང་པ་མ་རེད། ཁྱོད་ཀྱི་དོན་དག་གཏོང་པ་མ་རེད། ཁོ་རང་གི་དོན་དག་གཏོང་པ་མ་རེད། མོ་རང་གི་དོན་དག་གཏོང་པ་མ་རེད་ཟེར། དེ་སུའི་དོན་དག་གཏོང་པ་རེད། བོད་མི་སྐྱེ་བོ་རྣམས་དེ་ཡོངས་སུ་རྫོགས་པ་བོད་རྒྱལ་ཁབ་འདི་གི་ཆེད་དུ། མི་རིགས་འདི་གི་ཆེད་དུ། མི་རིགས་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ། མི་རིགས་འདི་གི་ངོ་བོ། རྒྱ་ནག་གུང་ཁྲན་ཏང་གི་ཨ་ནི་རྦད་དེ་གདུག་རྩུབ་ཆེན་པོའི་ངང་ནས་སྲིད་ཇུས་བསྟན་བྱས་ནས་གོ་ལ་འདིའི་ཐོག་ལ་ཡ་བོད་ཟེར་ཡ་ཅིག་མེད་པ་བཟོ་ཡ་གི་ཨ་ནི་སྲིད་ཇུས་ནག་པོ་འདི་ལམ་འགྲོ་མ་བྱེད་ཡ་གི་དོན་དག་ལ་ཡ། ཚེ་སྲོག་གི་འགྲོ་གྲོན་གཏོང་ཡོད་རེད། དེ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ཁྱོད་དང་ང་ལྟ་བུའི་གི་སྤུན་ཀྱག་ཡོད་ནི། ཕ་མ་ཡོད་ནི། སོ་སོ་དགའ་སྡུག་གི་འཚོ་བ་ཡོད་ནི། འོ་དེ་འདྲའི་རྐྱང་རྐྱང་གིས་ཨ་ནི་ཚེ་སྲོག་གི་འགྲོ་གྲོན་གཏོང་ཡོད་རེད། དེ་ང་ཚོ་བརྗེད་རུང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས། སོ་སོའི་རྒྱལ་ཁབ་དང་མི་རིགས། སོ་སོའི་ཨ་ནི་བོད་པ་ཅིག་ཡིན་པའི་སྤོབས་པ་ལྷག་བསམ་ཞེན་ཁོག་དེ་གི་དེ་མུ་མཐུད་དུ་ཤེས་ཡོན་ཡོད་ན་འདྲ་རེད། མེད་ན་འདྲ་རེད། སྐད་འབོད་རྒྱག་པར་འགྲོ་ཐུབ་ཀྱི་ཡོད་ན་རེད། མེད་ན་རེད། གནས་སྟངས་ཀྱི་ལ་སོང་བ། འཛམ་གླིང་རྦད་དེ་ཨ་ལོག་རྒྱབ་པ་ཡིན་ན་ཡང་། གནམ་ས་ཨ་ལོག་རྒྱབ་པ་ཡིན་ན་ཡང་། སོ་སོའི་གི་སྙིང་ཁམས་ལ་ཡང་ང་བོད་པ་ཡིན་བསམ་པ་ཅིག་དང་། རྒྱ་དམར་གུང་ཁྲན་གྱི་གདུག་རྩུབ་གཏོང་བཞག་པའི་གི་མནར་གཅོད་དེ་གི་དེ་སེམས་ནང་ལ་ག་དུས་ཡིན་ན་ཡང་དེ་གི་ཤ་འཁོན་དེ་ཉར་དགོས་རེད་ད་ཟེར། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཨ་ནི་རིན་ཐང་དེ་རྦད་དེ་འཛམ་གླིང་སྤྱི་ཡོངས་ཐོག་ལ་ཡ་ཕན་ནུས་ཡོང་ཐུབ་མཁན་གྱི་དེ་འདྲའི་གི་རླབས་ཆེན་གྱི་ཨ་ནི་ངོ་བོ་དང་རླབས་ཆེན་གྱི་རིག་གཞུང་རླབས་ཆེན་གྱི་ཨ་ནི་གོམས་གཤིས་དེ་གི་དེ་སེམས་ནང་ལ་ཉར་དགོས་རེད་ད་ཟེར། དེ་གཅིག་མི་མང་པོ་ཅིག་གིས་ཡང་དེ་དགོངས་ཚུལ་ཡོང་གི་རེད། ཁོས་ཚོར་བ་གི་ངང་ནས་བཤད་དགོས་རེད་ཟེར། རྦད་དེ་འདས་ཟིན་པ་འདས་ཟིན་པ་རེད་ཟེར། ད་ང་ཚོ་མ་འོངས་པ་ལ་ག་འདྲ་བྱེད་དགོས་རེད་ཟེར། དེ་མ་གཞི་འདི་ཚར་བ་ཚར་རེད་ཟེར། ད་རྦད་དེ་རྒྱ་ནག་བསད་ཚར་ན་ཚར་རེད་ཟེར། ད་ང་ཚོ་བསད་གི་མི་འདུག་མདོག་མདོག་དེ་དགོངས་པ་བཞེས་རྒྱུ་ཡོད་རེད་བསམ་གི་མི་འདུག་ངས། ངེད་ཀྱིས་སྔོན་མ་མང་པོ་ཞིག་བསད་བཞག་འདུག་ཟེར། རྒྱ་ནག་གི་གདུག་རྩུབ་དེ་འདྲ་གི་ཐོག་ལ་ང་ཚོ་མི་མང་པོ་ཞིག་གདུག་རྩུབ་བཏང་ནས་བསད་བཞག་འདུག་ཟེར། ད་ཕར་བསད་ག་འགྲོ་དགོས་ལབ་དགོས་མ་རེད་ད། ཡིན་ན་ཡང་། བསད་བཞག་པ་དང་གདུག་རྩུབ་བཏང་བཞག་པ་དང་། སྡུག་སྦྱོང་བཏང་བཞག་པ་དང་མནར་གཅོད་བཏང་བཞག་པ་དེ་སེམས་ནང་ལ་ཉར་དགོས་ཀྱི་རེད་ཟེར། དེ་ཉར་བསྡད་པ་ཡིན་ན། དེ་ཉར་བའི་གི་ཨ་ནི་ག་རེ་ཟེར་རོ་ད། ན་ཚ་ཟེར་ན་མི་འདུག་ཉེར་ལེན་ལ་ཡ་བརྟེན་བྱས་ནས་ཨ་ནི་སོ་སོའི་གི་མི་རིགས་ལ་ཡ་དགའ་ཞེན། མི་རིགས་སོ་སོའི་སྐད་ཡིག་ལ་ཡ་དགའ་ཞེན། སོ་སོའི་གི་ཨ་ནི་ངོ་བོ་ལ་སྲུང་སྐྱོབ་བྱེད་ཡ་ལ་ཡ་ཚོར་བ་སླེབས་ཡོང་གི་རེད་ཟེར། དེ་དུས་ནམ་ཡང་བརླག་རུང་གི་མ་རེད་ཟེར། ད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་མི་རིགས་ཀྱི་ཨ་ནི་ལྟ་བ་བོད་མི་རིགས་ཀྱི་རྒྱལ་ཞེན་རིང་ལུགས་དེ་འཛིན་སྐྱོང་བྱེད་ཡ་ལ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ན། ད་གནས་སྟངས་མང་པོ་གི་ཐོག་ནས་འགྲེལ་བཤད་མང་པོ་གི་ཐོག་ནས་རྦད་དེ་མིའི་བསམ་བློ་མ་འདྲ་བའི་ཐོག་ནས་ཁྱད་ཆོས་མ་འདྲ་བའི་ཐོག་ནས་ངོ་བོ་མ་འདྲ་བའི་ཐོག་ནས་ཞེ་པོ་ཅིག་ཨ་ནི་ཅིག་བརྒྱུད་རིམ་ཡོད་པ་ཅིག་རེད་བ། དེ་ང་ཚོ་མུ་མཐུད་ནས་བགྲོ་གླེང་ཞུ་ཆོག་གི་རེད། དེ་འདྲ་ཡིན་ཙང་། དེ་རིང་ངས་སྐད་ཆ་ཕྲན་བུ་ཅིག་ཞུ་ཡ་དེ། མི་རིགས་ཀྱི་ལྟ་བ། བོད་མི་རིགས་ལ་ཞེན་ཁོག་ལྷག་བསམ། རྒྱལ་ཞེན། ལ་རྒྱ་ཡོད་དགོས་རེད་ད་ཟེར་ནས་དྲན་སྐུལ་ཞུ་བ་ཙམ་ཡིན། དྲན་སྐུལ་ཞུ་བ་ཙམ།